ཨ་མི་རི་ཀའི་གཞུང་གི་དཔོན་རིགས་ཁག་ཅིག་གིས་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་ཀྱང་ལམ་ལྷོང་ཡོང་གི་མེད་པ་གསུངས་འདུག། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་པི་ཡོ་མཆོག་གིས་ཨ་རིའི་ནང་རྒྱ་ནག་གི་ཁུང་ཙིའི་ལྟེ་གནས་ཁང་སྒོ་རྒྱག་དགོས་པའི་དུས་སུ་སླེབས་ཡོད་པ་གསུངས་པ། རྒྱ་དཀར་ནག་གི་ས་མཚམས་དཀའ་རྙོག་སེལ་ཐབས་ཡག་ཤོས་ནི་བོད་ཀྱི་དཀའ་རྙོག་སེལ་རྒྱུ་དེ་ཡིན་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་འདུག། འཛམ་གླིང་སྤྱི་དང་ཨ་མི་རི་ཀའི་ནང་ཏོག་དབྱིབས་ནད་འབུ་གསར་པའི་རིམས་ནད་ཁྱབ་གདལ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་འདིའི་སྐབས། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་གསལ་བཞུགས་སུ་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2147 བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་14དང་ཕྱི་ལོ་2020ཐམ་པ་ཕྱི་ཟླ་དྲུག་པའི་ཚེས་4གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ད་བར་འཛམ་གླིང་ཁྱོན་ཡོངས་ཀྱི་ནང་མི་གྲངས་ས་ཡ་3ལྷག་ལ་ཏོག་དབྱིབས་རིམས་ནད་ཕོག་ཡོད་ཅིང་། དེའི་ཁྲོད་ནས་མི་གྲངས་འབུམ་བཞི་ཙམ་འདས་གྲོངས་སུ་ཕྱིན་འདུག། ཡང་མི་གྲངས་ས་ཡ་3ལྷག་དྲག་སྐྱེད་ཡང་བྱུང་ཡོད་པ་རེད། རིམས་ནད་ཕོག་པའི་གྲངས་འབོར་མང་ཤོས་ཀྱི་ཡུལ་གྲུ་ཨ་མི་རི་ཀའི་ནང་ཁྱོན་བསྡོམས་མི་གྲངས་ས་ཡ་1དང་འབུམ་དགུ་ཙམ་ལ་རིམས་ནད་དེ་ཕོག་ཡོད་པ་དང་། དེའི་ཁྲོད་ནས་མི་གྲངས་19000ཙམ་འདས་གྲོངས་སུ་ཕྱིན་ཡོད། ཡང་དྲག་སྐྱེད་བྱུང་བའི་གྲངས་འབོར་65000ཙམ་རེད་འདུག། རྒྱ་གར་ནང་རིམས་ནད་ཕོག་པའི་ནད་པའི་གྲངས་འབོར་22000ཙམ་ཟིན་ཞིང་། འདས་གྲོངས་སུ་གྱུར་བ་7000ལྷག་ཙམ་ལས་བྱུང་མེད་ལ། ཡང་དྲག་སྐྱེད་བྱུང་བ་ནི་མི་གྲངས་10000ལྷག་རེད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་ཚེས་15ཕྱི་ཟླ་དྲུག་པའི་ཚེས་5གཟའ་པ་སངས་རྒྱ་གར་གྱི་སྔ་དྲོའི་ཆུ་ཚོད་9པར་དྲ་ལམ་བརྒྱུད་སེམས་བསྐྱེད་ཀྱི་ཆོ་གའི་སྒོ་ནས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་མཛད་རྒྱུ་ཡིན་འདུག། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སེར་སྨད་ཡང་སྟེང་རིན་པོ་ཆེ་མཆོག་གིས་སེམས་བསྐྱེད་ཀྱི་ཆོ་ག་དང་འབྲེལ་ནས་དམ་བཅའ་འཇོག་རྒྱུ་དང་སྡོམ་པ་ལེན་རྒྱུ་སོགས་ཡིན་ཙང་། གང་ཟག་སོ་སོས་སྔོན་འགྲོའི་ཚུལ་དུ་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དགོངས་པ་བཞེས་དགོས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། དྲ་ཐོག་གི་གསུང་ཆོས་དང་དུས་ཚོད་རེའུ་མིག་སོགས་ཞིབ་ཕྲའི་གནས་ཚུལ་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་www.dalailama.com་གི་ཐོག་གཟིགས་རོགས་གནང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྤྱི་ཁྱབ་པ་སྐུ་ཞབས་སམ་བྷ་རོན་བེག་ལགས་དང་། ཡང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་དང་གྲོས་ཚོགས་ཀྱི་རྒྱ་ནག་གི་ལས་དོན་ཐད་ཀྱི་ཆེས་མཐོའི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇིམ་མེག་གྷ་ཝན་རྣམ་གཉིས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་མི་རིགས་ཀྱི་ངོ་བོ། སྐད་ཡིག་སོགས་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་ཀྱང་ལམ་ལྷོང་ཡོང་གི་མེད་པ་གསུངས་པ་དང་། ཨ་རིའི་ངོས་ནས་བོད་དོན་དང་འབྲེལ་བའི་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་ལག་བསྟར་དོན་འཁྱོལ་དགོས་རྒྱུ་གལ་ཆེ་ཡིན་པ། ཕྱི་ཟླ་དྲུག་པའི་ཚེས་3ཉིན་ཨ་མི་རི་ཀའི་རྒྱལ་སར་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་ཐོག་བོད་དོན་བགྲོ་གླེང་གི་ལས་རིམ་ཞིག་གི་ཐོག་གསུངས་འདུག། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། The Chinese government, you know, is not respecting the principle of reciprocity. སྤྱི་ཟླ་དྲུག་པའི་ཚེས་3ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དྲ་ཐོག་བོད་དོན་བགྲོ་གླེང་གི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དེའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ནས། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ཆབ་སྲིད་ཚོགས་པ་དབྱེ་མེད་ཀྱི་གྲོས་ཚོགས་འཐུས་མིའི་རྒྱབ་སྐྱོར་གནང་རྗེས། ཕྱི་ལོ་2018ནང་ཨ་མི་རི་ཀའི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་ཏེ་གཏན་འབེབས་གནང་བ། Reciprocal Access to Tibet ཞེས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་དེ་རྒྱ་ནག་གཞུང་ནས་གུས་བརྩི་ཞུ་གི་མེད་པར་བརྟེན། ཨ་མི་རི་ཀའི་གཞུང་ནས་ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དེ་བཞིན་ཨ་མི་རི་ཀའི་མི་སེར་རྣམས་བོད་ནང་འགྲུལ་སྐྱོད་གནང་བར་བཀག་སྡོམ་བྱེད་མཁན་རྒྱ་ནག་དཔོན་རིགས་ཚོའི་མིང་ཐོ་དང་བཅས་སྙན་ཐོ་འགོད་འབུལ་ཞུ་རྒྱུ་ཡིན་གསུངས་སོང་། They don't want people to see what's happening in Tibet. They don't want people to see the repression. ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནང་གཏན་འབེབས་བྱུང་བའི་ཁྲིམས་འཆར་དེ་ཡིག་ཆ་ཙམ་མ་ཟད། དོན་དངོས་སུ་ལག་བསྟར་དོན་འཁྱོལ་དགོས་རྒྱུ་ཡིན་ལ། གཞི་རྩའི་རྒྱ་ནག་གཞུང་ནས་བོད་ནང་ཆོས་དད་རང་དབང་དང་། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་མེད་པ་སོགས་ཀྱི་གནད་དོན་རིགས་ཕྱིར་བསྒྲགས་མི་ཡོང་བའི་ཆེད་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ལ་གུས་བརྩི་ཞུ་གི་མེད་པ་རེད། I do think we're at a point now of inflection where advocacy could be really important on the Tibetan issue with this ཡང་ཐེངས་འདིའི་བགྲོ་གླེང་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོ་བའི་སྐུ་ཚབ་སྐུ་ཞབས་སེམ་བྷ་རོན་བེག་ལགས་ནས། ད་ལྟ་ཨ་རི་དང་རྒྱ་ནག་དབར་རྩོད་རྙོག་གི་གླེང་གཞི་མང་དག་ཞིག་ཡོང་བཞིན་པའི་ཁྲོད། བོད་པའི་གནད་དོན་འདི་ནི་གལ་འགངས་ཆེ་ཤོས་ཤིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་གསུངས་སོང་། You know, you find your path in. You do internships on Capitol Hill, you intern at State Department, you get involved in the Free Tibet campaign. རྒྱ་ནག་གཞུང་ནས་བོད་ནང་བོད་མི་ཚོར་ཆོས་དད་རང་དབང་སྤྲད་ཀྱི་མེད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ཕྱིར་ལོག་ཕེབས་རྒྱུའི་ཐད་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་ཙང་། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་དབྱེ་བ་མེད་པའི་བོད་དོན་རྒྱབ་སྐྱོར་ལ་བརྟེན་ནས། བོད་ཀྱི་གནད་དོན་དེ་ད་ཆ་མདུན་ཕྱོགས་སུ་སླེབས་ཐུབ་ཀྱི་ཡོད། དེ་འདྲ་སོང་ཙང་བོད་པའི་གཞོན་སྐྱེས་ཚོས་ཨ་མི་རི་ཀའི་གཞུང་དང་གྲོས་ཚོགས། ཕྱི་སྲིད་ལས་ཁུངས་སོགས་ཀྱི་ནང་ལས་ཀའི་ཉམས་མྱོང་དང་སྦྱོང་བརྡར་རིགས་ཀྱི་གོ་སྐབས་རྣམས་ལེན་དགོས་པ་དང་། བོད་དོན་ལས་འགུལ་ནང་མཉམ་ཞུགས་གནང་སྟེ་བོད་དོན་ཞུ་གཏུག་མུ་མཐུད་བྱེད་དགོས་ཀྱི་རེད། You traveled to Dharamsala, India, and delivered a speech on the question of the succession of His Holiness the Dalai Lama. To Tibetans, of course, His Holiness the Dalai Lama represents everything. What did it mean for you to meet him? དེ་བཞིན་ཐེངས་འདིའི་བགྲོ་གླེང་ཐོག་བོད་པའི་གཞོན་སྐྱེས་ནི་མ་བི་ན་རི་ལགས་ནས་སྐུ་ཞབས་སེམ་བྷྲའུན་བེག་ལགས་དེ་སྔ་ཕྱི་ལོ་2019ལོར་བཞུགས་སྒར་རྡ་རམ་ས་ལར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་སྐབས་ཁོང་གི་མྱོང་ཚོར་དང་འབྲེལ་བའི་དྲི་བར་ལན་འདེབས་ལ་སྐུ་ཞབས་སེམ་བྷྲའུན་བེག་ལགས་ནས། Was really special to see. We had a good conversation afterwards. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་དེ་ནི་དམིགས་བསལ་ཞིག་ཡིན་ལུགས་བརྗོད་པ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ་ཆོས་ལུགས་ཀྱི་གནད་དོན་ཞིག་ཡིན་སྟབས། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོབ་ཐང་འཛམ་གླིང་གི་སྲིད་གཞུང་སུ་ལ་ཡང་མེད་པའི་དགོངས་ཚུལ་ཞུ་རྒྱུའི་གོ་སྐབས་བྱུང་ཡོད་པ་གསུངས་སོང་། ཡང་ད་རེས་དྲ་ཐོག་བགྲོ་གླེང་གི་མཇུག་སྒྲིལ་གཏམ་བཤད་སྐབས་སྐུ་ཞབས་ཇིམ་མེག་གྷ་ཝུན་ལགས་ནས་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ལྷོད་མེད་ཞུ་གི་ཡོད་པ་དང་། བོད་པའི་གནད་དོན་ལ་དེ་སྔ་རྒྱབ་སྐྱོར་གནང་བ་བཞིན་མུ་མཐུད་བོད་མི་ཚོར་རྒྱབ་སྐྱོར་གནང་རྒྱུ་ཡིན་པ་དང་། ཕྱི་ལོ་2019བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཨ་མི་རི་ཀའི་སྲིད་འཛིན་མཆོག་ནས་གང་མགྱོགས་མཚན་རྟགས་བསྐྱོན་ཏེ་ཁྲིམས་འཆར་དེ་རྒྱལ་ཁབ་ཀྱི་ལག་བསྟར་དང་རྩ་འཛིན་ཁྲིམས་ཡིག་ཞིག་ཏུ་འགྱུར་རྒྱུའི་རེ་བ་ཆེན་པོ་ཡོད་གསུངས་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཊིམ་ལའུ་ཊོན་ལགས་ཀྱིས་དབྱིན་ཡུལ་གྲོས་ཚོགས་ནང་རྒྱ་ནག་གཞུང་གིས་དབྱིན་ཡུལ་གྱི་མཐོ་སློབ་དང་གཙུག་ལག་སློབ་ཆེན་ཁག་ཏུ་སིམ་འཛུལ་བྱེད་ཐབས་བྱེད་ཀྱི་ཡོད་པའི་ཐད་ཐུགས་འཚབ་ཡོད་པར་འགྲེལ་བརྗོད་གནང་བ་དང་འབྲེལ། དབྱིན་ཇིའི་གཞུང་གིས་རྒྱ་ནག་གི་བྱ་སྤྱོད་འདི་དག་ལ་དོགས་ཟོན་བྱ་དགོས་པར་གྲོས་ཚོགས་ཀྱི་ལས་རིམ་ཐོག་སྙན་སེང་གནང་བར། གཞུང་འཛིན་ཚོགས་པའི་ངོས་ནས་དེ་དག་ལ་དོ་ཁུར་གནང་རྒྱུ་ཡིན་པ་གསུངས་འདུག་ལ། དབྱིན་ཡུལ་གྱི་གཞུང་འཛིན་ཀོན་སར་ཝེ་ཊིབ་འམ་རྙིང་ཞེན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཊིམ་ལའུ་ཊོན་ལགས་ཀྱིས། བོད་མི་ས་ཡ་གཅིག་བརྒལ་བ་རྒྱ་མིས་དམར་བསད་བཏང་བ་དང་། ཝི་གུར་མི་རིགས་ས་ཡ་གཉིས་ལྷག་བཀག་ཉར་བྱས་ཏེ་ངལ་རྩོལ་བསྒྱུར་བཀོད་ར་བའི་ནང་རྒྱལ་གཅེས་སློབ་གསོ་ཟེར་བའི་ལས་འགུལ་སྤེལ་བཞིན་པ། ཧོང་ཀོང་གི་མི་འབོར་ས་ཡ་བདུན་དང་ཕྱེད་ཀའི་སྤྱི་དམངས་ཀྱི་རང་དབང་དང་སྨྲ་བརྗོད་རང་དབང་བཙན་འཕྲོག་བྱེད་མཁན་རྒྱ་ནག་གི་ཐོག་ལ་དབྱིན་ཇིའི་གཞུང་གིས་ཐུགས་འཚབ་ཡོད་པ་གསུངས་པར་དགའ་བསུ་ཡོད་ཀྱང་། འགྲོ་བ་མིའི་གནད་དོན་ཐད་ལ་རྩིས་མེད་གཏོང་མཁན་རྒྱ་ནག་གཞུང་གིས་དབྱིན་ཇིའི་ཤེས་ཡོན་བསྟི་གནས་ཁག་དང་སློབ་གྲྭ་ཁག་ནང་དངུལ་སྤྲད་དེ་ཤུགས་རྐྱེན་སྐྲུན་གྱི་ཡོད་པ་འདིར་ཐུགས་འཚབ་ཡོད་དམ་ཞེས་དྲིས་པར། འབྲེལ་ཡོད་དབྱིན་ཇིའི་གཞུང་འཛིན་དྲུང་ཆེ་ཞིག་གིས་འདི་འདྲའི་ལྟ་གྲུབ་དང་ལངས་ཕྱོགས་འདི་དག་དངོས་བདེན་ཡིན་པ་ངོས་ལེན་གནང་འདུག་སུའེ་ཏན་རྒྱལ་ཁབ་ནང་རྒྱ་ནག་གི་ཁུང་ཙི་ལྟེ་གནས་ཁང་ཡོངས་རྫོགས་སྒོ་བརྒྱབ་ཡོད་པ་དང་། ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པིའོ་ལགས་ཀྱིས་འཛམ་གླིང་གི་ཡུལ་གྲུ་གཞན་གྱིས་ཀྱང་རྒྱ་ནག་གུང་ཁྲན་ཏང་གི་ཉེན་ཚབས་ཤེས་ཚོར་དགོས་པ་དང་། ཨ་རིའི་ངོས་ནས་ངེས་པར་དུ་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་སྒྲིག་འཛུགས་དེ་དག་སྒོ་བརྒྱབ་སྟེ། རྒྱ་ནག་གི་ཤུགས་རྐྱེན་ངན་པ་རྒྱ་ཁྱབ་ཏུ་མི་འགྲོ་བ་བྱ་རྒྱུ་གལ་ཆེ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་5པའི་ཚེས་20ཉིན་Scan Asia་ཞེས་པའི་དྲ་ཐོག་གསར་ལམ་སྒང་སུའེ་ཏན་རྒྱལ་ཁབ་ནང་ཡོད་པའི་ཁུང་ཙི་སློབ་གླིང་ཆ་ཚང་སྒོ་བརྒྱབ་ཡིན་པའི་གནས་ཚུལ་སྤེལ་འདུག་ལ། དེའི་རྒྱུ་མཚན་ནི་རྒྱ་ནག་དང་སུའེ་ཏན་རྒྱལ་ཁབ་གཉིས་བར་ཇེ་སྡུག་ཏུ་འགྲོ་བཞིན་པའི་འབྲེལ་ལམ་དང་། དེ་ཡང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བ་དང་། གྲངས་ཉུང་མི་རིགས་ཐོག་བཙན་གནོན་མུ་མཐུད་བྱེད་བཞིན་པ་དང་། དེ་མ་ཟད་སུའེ་ཏན་མི་སེར་ཡིན་པ་ཧོང་ཀོང་དེབ་ཚོང་ཁང་གི་སྦྱིན་བདག་སྐུ་ཞབས་གུའུ་མིན་ཧའེ་ལགས་རྒྱ་ནག་གཞུང་གིས་ཁོང་ལ་ཁྲིམས་འགལ་གྱིས་ཕྱི་ཕྱོགས་གསང་བ་མཁོ་སྤྲོད་བྱེད་ཚུལ་གྱི་ཉེས་འཛུགས་བྱས་ནས་བཙོན་འཇུག་ཁྲིམས་ཐག་བཅད་པ་ལ་བརྟེན་ནས་ཡིན་པ་འཁོད་འདུག་སུའེ་ཏན་རྒྱལ་ཁབ་ནང་རྟེན་གཞི་བྱས་པའི་ལུ་ལི་ཡ་འཕྲུལ་ལས་རིག་པའི་གཙུག་ལག་སློབ་གྲྭ་ཆེན་མོས་ཕྱི་ལོ་2019ཕྱི་ཟླ་11ཚེས་18ཉིན་ནས་བཟུང་། རྒྱ་ནག་གི་ཁུང་ཙི་སློབ་གླིང་དང་ལུ་ལི་ཡ་གཙུག་ལག་སློབ་གྲྭ་ཆེན་མོ་གཉིས་བར་ཕྱི་ལོ་2012ལོར་བཞག་པའི་གྲོས་མཐུན་དེ་མཇུག་མཚམས་རྫོགས་པའི་ཡིག་ཆ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནང་ཡོད། དེ་ཡི་ནང་ལུ་ལི་ཡ་གཙུག་ལག་སློབ་གྲྭ་ཆེན་མོས་རྒྱ་ནག་ཁུང་ཙི་སློབ་གླིང་ཁང་གི་སྤྱི་ཁྱབ་ལས་ཁུངས་དང་ལུ་ལི་ཡ་གྲོང་སྡེ་ལས་ཁུངས་གཉིས་མཉམ་དུ་བཞག་པའི་ལུ་ལི་ཡ་གཙུག་ལག་སློབ་གྲྭ་ཆེན་མོ་ནང་ཡོད་པའི་ཁུང་ཙི་སློབ་གླིང་སྒོ་བརྒྱབ་པ་དང་གྲོས་མཐུན་དེ་ཕྱིར་འཐེན་བྱས་ཡིན་པ་འཁོད་འདུག་རྒྱ་ནག་གཞུང་གིས་རྒྱལ་སྤྱིའི་རྒྱལ་ཁབ་ཁག་ཏུ་རྒྱ་ནག་གི་རིག་གཞུང་དང་སྐད་ཡིག་གོང་འཕེལ་ཆེད་དུ་ཡིན་ཁུལ་འོག་འཛམ་གླིང་རྒྱལ་ཁབ་འདྲ་མིན་ནང་དུ་ཁུང་ཙི་སློབ་གླིང་ཆེད་འཛུགས་བྱས་ཡོད་པ་དེ་དག་གིས་རྒྱ་ནག་དམར་ཤོག་ཚོགས་པའི་ལྟ་གྲུབ་ཁྱབ་སྤེལ་དང་། འདི་གའི་དགེ་རྒན་རྣམས་ལ་བོད་དང་ཐའེ་ཝན། ཤིན་ཅང་སོགས་རྒྱ་ནག་དམར་ཤོག་ཚོགས་པས་དམ་དྲག་བྱས་པའི་གནད་དོན་ཁག་ལ་གླེང་སློང་བྱེད་མི་ཆོག་པའི་བཀོད་ཁྱབ་བཏང་སྟེ་ཤེས་ཡོན་རང་དབང་ལ་དམ་དྲག་བྱས་པ་དང་། དེ་བཞིན་རྒྱལ་ཁབ་གཞན་ནང་དུ་གསང་ཉུལ་གྱི་ལས་དོན་སྤེལ་བ་སོགས་ཀྱི་གནད་དོན་མང་དག་ཞིག་གི་ཁྲོད། ཨ་རི་དང་རྒྱལ་ཁབ་མང་པོའི་ནང་འདས་པའི་ལོ་ཤས་ནང་ཁུང་ཙི་སློབ་གླིང་མང་པོ་སྒོ་བརྒྱབ་པའི་གནས་ཚུལ་ཐོན་ཡོད། དེ་ཡང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རུ་བིའོ་ལགས་ཀྱིས་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཁོང་གིས་རྒྱུན་རིང་ནས་རྒྱ་ནག་དམར་ཤོག་ཚོགས་པས་ཨ་མི་རི་ཀ་དང་རྒྱལ་སྤྱིའི་སློབ་གྲྭ་ཁག་ནང་རྒྱ་ནག་གཞུང་འབྲེལ་གྱི་ཁུང་ཙི་སློབ་གླིང་བཙུགས་པའི་ཐབས་ཤེས་བྱས་ཡོད་པས། ད་ཆ་འཛམ་གླིང་གི་གཞུང་མང་དག་ཅིག་གིས་རྒྱ་ནག་གཞུང་གིས་ཁུང་ཙི་སློབ་གླིང་དེ་ཚོའི་ཉེན་ཚབས་བཟོ་གི་ཡོད་པ་ཤེས་རྟོགས་ཀྱིས་ཉེན་ཚབས་དེ་ཚོ་ཉུང་དུ་གཏང་རྒྱུ་འབད་བརྩོན་བྱེད་ཀྱི་ཡོད། ཨ་མི་རི་ཀས་ཡང་ངེས་པར་དུ་རྒྱ་ནག་དམར་ཤོག་གཞུང་གི་ལྟ་སྤྱོད་དར་སྤེལ་དང་འབྲེལ་བའི་དཀྲོག་གཏམ་དྲིལ་བསྒྲགས་དང་འཇིགས་སྐུལ་གྱི་ཐབས་ལམ་སྤེལ་སའི་ཁུང་ཙི་སློབ་གླིང་རྣམས་སྒོ་བརྒྱབ་དགོས་ཀྱི་རེད། དེ་བཞིན་ཨ་རིའི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་མཐུན་ཚོགས་ནས་དེ་སྔ་ཕྱི་ལོ་2014་ལོར་ཡོངས་གྲགས་གནང་བའི་མཐུན་ཚོགས་དེ་ཡི་བསྒྲགས་གཏམ་ནང་། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྟེན་གཞི་བྱས་པའི་ཧན་བན་ཞེས་པའི་རྒྱ་གཞུང་གི་འགོ་ཁྲིད་མི་སྣའི་ཐད་ཀར་སྟངས་འཛིན་འོག་ཡོད་པའི་ཁུང་ཙི་སློབ་གླིང་དེ་ཚོའི་སློབ་གཉེར་རང་དབང་ལ་དོ་ཕོག་གཏོང་བཞིན་ཡོད་པར་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་དེ་ད་ལྟ་ཡང་མུ་མཐུད་གནས་ཡོད་པ་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། གཞི་རྩའི་ཕྱི་ལོ་2004་ལོ་ནས་བཟུང་རྒྱ་ནག་གཞུང་གིས་ཁུང་ཙི་སློབ་གླིང་རྒྱལ་སྤྱིའི་གཙུག་ལག་སློབ་གྲྭ་དང་མཐོ་རིམ་སློབ་གྲྭ་སོགས་ཀྱི་ནང་འགོ་བཙུགས་ཡོད་པ་དང་། སྔ་ལོ་2018་ལོར་ཨ་རིའི་ནང་རྒྱ་ནག་གི་ཁུང་ཙི་སློབ་གླིང་90་ཙམ་ཡོད་ཀྱང་། ཉེ་བའི་ལོ་ཤས་ནས་བཟུང་རྒྱལ་སྤྱིའི་སྟེང་རྒྱ་ནག་གི་ཁུང་ཙི་སློབ་གླིང་དང་འབྲེལ་ཐག་བཅད་དགོས་པའི་ཞུ་གཏུག་དང་ངོ་རྒོལ་དུ་མ་གནང་ཡོད་པར་བརྟེན། ཕྱི་ལོ་2019་ལོ་ནང་ཨ་མི་རི་ཀའི་གཙུག་ལག་སློབ་གཉེར་ཁང་གསུམ་ནས་ཁུང་ཙི་སློབ་གླིང་དང་འབྲེལ་བ་ཡོངས་སུ་མཚམས་འཇོག་བྱས་ཡོད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་དཀར་ནག་གི་ས་མཚམས་དཀའ་རྙོག་སེལ་ཐབས་ཡག་ཤོས་ནི་བོད་ཀྱི་གནད་དོན་སེལ་རྒྱུ་དེ་ཡིན་པ་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་རེད། དེང་སྐབས་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་དབར་གདོང་ཐུག་གིས་ས་མཚམས་ཀྱི་རྩོད་གླེང་ཆེ་རུ་འགྲོ་བཞིན་ཡོད་པ་དང་། རྒྱ་ནག་གི་ངོས་ནས་བོད་ཀྱི་ས་ཐོག་དམིགས་བསལ་དམག་འཐབ་ཀྱི་དམག་སྦྱོང་བྱས་པ་དང་། ཡང་རྒྱ་གར་གྱིས་ལ་དྭགས་ས་མཚམས་ཁུལ་དུ་དམག་མི་མང་དུ་བཏང་པ་སོགས་ཀྱི་དུས་སྐབས་འདིར། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་དམིགས་བསལ་བོད་ཀྱི་ཐོག་དོ་སྣང་གསར་པ་ཞིག་བྱེད་བཞིན་ཡོད་པ། བརྙན་འཕྲིན་དང་གསར་ཤོག་སོགས་ཀྱི་ནང་མཐོང་རྒྱུ་འདུག། འདས་པའི་ཉིན་གྲངས་འགའ་ཤས་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་སུ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་མི་འདྲ་བའི་ཐོག་རྒྱ་དཀར་ནག་དབར་གྱི་ས་མཚམས་ཀྱི་རྙོག་གླེང་དང་འབྲེལ་བའི་གནད་དོན་སྐོར་བཅར་འདྲི་ཞུས་འདུག་ཅིང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས། ལོ་ངོ་སྟོང་ཕྲག་མང་པོའི་རིང་འཕགས་བོད་ས་མཚམས་ཟེར་བ་ལས་རྒྱ་དཀར་ནག་གི་ས་མཚམས་ཟེར་བ་ཞིག་མེད་པ་དང་། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པའི་རྗེས་རྒྱ་དཀར་ནག་གི་ས་མཚམས་ཟེར་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། ད་ཆ་ས་མཚམས་ཀྱི་རྩོད་རྙོག་གི་འབྱུང་གཞི་གཙོ་བོ་ནི་བོད་ཀྱི་གནད་དོན་ལ་ཐུག་ཡོད་པས། རྒྱ་དཀར་ནག་གཉིས་དབར་གྱི་ས་མཚམས་ཀྱི་དཀའ་རྙོག་སེལ་ཐབས་ཡག་ཤོས་ནི་བོད་ཀྱི་དཀའ་རྙོག་སེལ་ཐབས་བྱ་རྒྱུ་དེ་ཡིན་པ་གསུངས་འདུག། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་དེ་སྔ་བོད་དེ་མངའ་དབང་ལྡན་པའི་རང་བཙན་རྒྱལ་ཁབ་ཞིག་ཡིན་པའི་སྐབས། རྒྱ་གར་གཞུང་གི་ས་མཚམས་བདེ་འཇགས་ཀྱི་ཆེད་ད་ལྟ་ནང་བཞིན་ཨ་སྒོར་ཐེར་འབུམ་བརྒྱ་ཕྲག་མང་པོའི་སྔོན་རྩིས་འགྲོ་གྲོན་གཏོང་དགོས་ཀྱི་མེད་ལ། རྒྱ་གར་དང་བོད་དབར་ས་མཚམས་སྲུང་སྐྱོབ་བྱེད་དགོས་དོན་ཡང་མེད་པ་རེད། དེར་བརྟེན། བོད་ཀྱི་གནད་དོན་སེལ་ཚེ། བོད་འདི་བཞིན་དམག་དཔུང་མེད་པའི་ཞི་བདེ་ལྟེ་གནས་ཤིག་ཏུ་གྱུར་ན། འཛམ་གླིང་གི་མི་འབོར་ཆེ་ཤོས་རྒྱ་ནག་དང་རྒྱ་གར་དབར་གཏན་འཇགས་ཀྱི་ཞི་བདེ་མཉམ་གནས་ཐུབ་རྒྱུ་ཡིན་པ་རྒྱུ་མཚན་འགྲེལ་བརྗོད་གནང་འདུག། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རང་བཙན་རྩོད་ཀྱི་མེད་པ་བསྐྱར་ནན་གནང་བའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་པ་སྲུང་སྐྱོབ་ཆེད། བོད་ས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་རྩོད་ཀྱི་ཡོད་པ་གསུངས་འདུག། ཡང་སྲིད་སྐྱོང་མཆོག་གིས། རྒྱ་དཀར་ནག་དབར་ས་མཚམས་ཀྱི་རྩོད་གླེང་ཐད། བོད་རང་བཙན་ཡིན་པའི་སྐབས་ནས་བཟུང་། བོད་གཞུང་དགའ་ལྡན་ཕོ་བྲང་གིས་རྒྱ་དཀར་ནག་དབར་རྩོད་གཞི་ཅན་གྱི་རྒྱ་གར་ལ་དྭགས་ཀྱི་ས་འབྲེལ་ས་མཚམས་དང་། དེ་བཞིན་རྒྱ་གར་བྱང་ཤར་ཁུལ་མོན་རྟ་དབང་གི་ས་ཁུལ་བཅས་རྒྱ་གར་གྱི་ས་ཁོངས་ཆ་ཤས་ཡིན་པར་ངོས་འཛིན་ཞུ་གི་ཡོད་པ་ནན་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཁུལ་ཁང་གླ་སྤྲད་མི་ཐུབ་པའི་དཀའ་ངལ་འཕྲད་བཞིན་པའི་བོད་མི་700་ལྷག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་རོགས་རམ་གནང་བཞིན་ཡོད་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་གི་དབང་གིས་འགྲོ་བ་མི་རྣམས་ལ་དཀའ་ངལ་ཇི་སྙེད་ཞིག་འཕྲད་བཞིན་ཡོད་པའི་དུས་སྐབས་འདིར། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ངོས་ནས་བཙན་བྱོལ་བོད་མིའི་དཀའ་ངལ་ཡོད་རིགས་རྣམས་ཀྱི་ཆེད་དུ་ཛ་དྲག་ངལ་སེལ་ལས་གཞི་ཟེར་བ་ཞིག་སྤེལ་མུས་ཡིན་ཞིང་། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཁང་གླ་ཡི་དཀའ་ངལ་འཕྲད་བཞིན་པའི་བོད་མི་700་ལྷག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ངོས་ནས་ཧིན་སྒོར་5000་རེ་རོགས་སྐྱོར་གནང་འགོ་བཙུགས་ཡོད་པ་དང་། གཞི་རྩའི་ཆ་ནས་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་རྒྱ་བལ་འབྲུག་གསུམ་གྱི་ནང་དུ་ཁང་གླ་ཡི་དཀའ་ངལ་འཕྲད་བཞིན་པའི་བོད་མི་2000་སྐོར་ཞིག་གིས་ཞུ་སྙན་ཕུལ་ཡོད་པ་འདི་གའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་དེ་མི་2000་གི་ནང་ནས་ཨ་ནི་སློབ་ཕྲུག་ཡིན་པ་ཨ་ནི་མི་137་ཙམ་ཞིག་འདུག་ཆགས་ཀྱི་འདུག། དེའི་སྐོར་དེ་ཐོ་གཞུང་དང་སྦྲགས་བྱས་ཨ་ནི་དཔལ་ལྡན་ཤེས་རིག་ལས་ཁུངས་ལ་ཕར་ཕུལ་བ་རེད། དེ་མིན་ཡོངས་ཀྱི་ཨ་ནི་དེ་ནང་སྲིད་ལས་ཁུངས་ནས་རྒྱ་བལ་འབྲུག་གསུམ་གྱི་ནང་ལ་ཨ་ནི་མི་རེ་ད་ནང་མི་རེ་རེ་ལ་སྒོར་མོ་5000་5000་ད་ད་ལྟ་ས་གནས་ཁག་མང་ང་དེ་ཕུལ་ཟིན་པ་ཅིག་རེད། ད་ལྟ་ཡིན་ན་རྡ་རམ་ས་ལ་ཡིན་ན་ད་རིང་འགོ་འཛུགས་བྱས་བྱས་འདུག་གནང་བཞིན་པ་འདི་ཁང་གླ་རང་གི་ཐོག་ལ་འདུག་ཞུ་ཡ་ཡིན། ནང་སྲིད་ལས་ཁུངས་ངོས་ནས་གོང་ཞུས་ཁང་གླ་ཡི་དཀའ་ངལ་དང་ཕར་འགྲོ་ཚུར་འོང་མ་ཐུབ་པའི་དཀའ་ངལ་ཡོད་རིགས་ཀྱི་བོད་རིགས་དེ་དག་ལ་ཁྱོན་ཧིན་སྒོར་1000000་སྐོར་ཞིག་འགྲོ་གྲོན་བཏང་དང་གཏོང་མུས་ཡིན་པ་དང་། ཡང་ཏོག་དབྱིབས་ནད་དུག་གི་དབང་གིས་རྒྱ་བལ་འབྲུག་གསུམ་ནང་ཉམ་ཐག་དང་འཚོ་བ་སོགས་ཀྱི་ཐད་དཀའ་ངལ་འཕྲད་བཞིན་པའི་བོད་རིགས་2000་ལྷག་ལ་ཧིན་སྒོར་འབུམ་བརྒྱ་དང་ཕྱེད་ཀ་ལྷག་གི་རོགས་སྐྱོར་གནང་ཟིན་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། ད་རིང་བོད་མིའི་སྒྲིག་འཛུགས་ནས་དངོས་གནས་ཀྱི་དགོངས་པ་ཆེ་བསྐྱེད་བཞེས་བྱས། ད་ལྟ་ང་ཚོའི་ད་ལྟ་མི་གྲངས་འདི་ཆ་བཞག་པ་ཡིན་ན་2154་ལ་ང་ཚོའི་གི་འཚོ་སྣོན་ དམིགས་བསལ་ཕུལ་བ་ཅང་ད་ག་ནང་བཞིན་དེ་ཡང་ཨ་ནི་སྔ་འདོན་གྱི་ངོ་བོའི་ཐོག་ནས་སྤྱི་ཟླ་4་པ་ནས་བྱས་ནས་ཨ་ནི་རྗེས་མའི་སྤྱི་ཟླ་9་པ་བར་དུ་ཨ་ནི་ཁོ་རང་ཚོ་ལ་སྐུ་ངལ་མ་འཕྲད་ཡག་གི་དེ་མི་2154་ལ་འདུག་སེ་ཕུལ་བཞག་ཡོད། ཨ་ནི་དངུལ་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་འབུམ་163་ཞིག་འདུག་སེ་ཕུལ་གྲུབ་པ་ཡིན། ཨ་ནི་བགོ་འགྲེམས་ཡང་གནང་གྲུབ་བཞག་ཞུ་ཡ་ཡིན། ད་ལྟ་ང་ཡོད་ས་ས་ཆ་དེ་བཞུགས་སྒར་རྡ་རམ་ས་ལའི་ནི་ས་གནས་འགོ་འཛིན་རེད། ད་ལྟའི་ཆ་ལ་ཡ་མི་མང་པོ་ཞིག་ནི་ནང་སྲིད་ལས་ཁུངས་ཀྱི་ད་ལྟ་ཁང་གླ་དཀའ་ངལ་འཕྲད་བཞིན་པའི་ནི་བོད་མི་ཚོ་ལ་རོགས་པ་བྱས་པ་གཞིར་བཟུང་ད་ལྟའི་ཆ་ལ་ཡ་བོད་མི་རྒན་གཞོན་བར་གསུམ་དེ་ལ་ཡ་ཁང་གླ་དཀའ་ངལ་འཕྲད་མཁན་བོད་མི་མང་པོ་ཞིག་ཕེབས་ཤག་ནི་གཤམ་ལ་ཡ་ཁོ་རང་ཚོ་ལ་ཡ་བཅར་འདྲི་ཞུ་ཡ་ཡིན། ཁང་གླ་ལ་བསྡད་ཡོད། ཁང་གླ་སྒོར་མོ་3000་རེད། གུས་པ་རང་ཉིད་ཁང་གླ་ཐོག་བསྡད་ཡོད་པ་དང་ཁང་གླ་ལ་ཟླ་རེའི་ནང་སྒོར་མོ་3000་ཡིན་ཞིང་། ཏོག་དབྱིབས་ནད་དུག་གི་དབང་གིས་ནམ་རྒྱུན་ལྟར་ཞོག་ཁོག་བག་ལེབ་ཀྱི་ཚོང་ཡག་པོ་ཡོང་གི་མེད་པར་བརྟེན་ཁང་གླ་ཐད་ལ་དཀའ་ངལ་འཕྲད་པས་འདིར་ཡོང་བ་ཡིན་ཞེས་འགྲེལ་བརྗོད་གནང་སོང་། དེ་ཕ་ཡུལ་གཅིག་པ་པོ་ལོ་97་ལྟ་བུ་ཞིག་འདུག་དེ་གཡོག་བྱ་རྒྱུ་ཞིག་བསྡད་ཡོད། དེ་སོང་ནས་ཨ་ནི་ནང་སྲིད་ལས་ཁུངས་ཀྱིས་འཚོ་སྣོན་ཞིག་སྤྲད་ཀྱི་འདུག་དེ་ང་དེ་སྤོ་བོ་གི་སྐུ་ཚབ་བྱས་ནས་ངས་ལེན་ཁ་སླེབས་པ་ཡིན། ད་དེ་རིང་དེ་སྤྱིར་བཏང་དཀའ་ངལ་ཡོད་མི་ཚང་མ་ལ་ནང་སྲིད་ལས་ཁུངས་རེད། བོད་ཀྱི་གཞུང་རེད། ཚང་མ་གིས་ལྟ་རྟོག་དཔེ་ཡག་པོ་བྱེད་ཀྱི་འདུག་དེ་ལ་ང་དགའ་བསུ་ཆེན་པོ་ཞུ་གི་ཡོད། དེ་ནས་སོང་ཙང་ད་ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཛ་དྲག་ངལ་སེལ་ལས་གཞིའི་འོག་ལ་ཡ་རྡ་རམ་ས་ལ་ཁུལ་ལ་ཡ་ཁང་གླ་གི་དཀའ་ངལ་འཕྲད་བཞིན་པའི་བོད་མི་700་ལྷག་ཅིག་བྱུང་འདུག་དེ་ཚོ་ཉི་མ་ད་ས་གནས་འགོ་འཛིན་གྱིས་ནི་འཆར་གཞི་གཞིར་བཟུང་ཉི་མ་རེ་ལ་ཡ་བོད་མི་100་100་100་འདུག་བྱས་ནས་ནི་ཚང་མ་ལ་ཡ་སྒོར་མོ་5000་5000་བྱས་ནས་འདུག་བྱས་ནས་རོགས་དངུལ་གནང་བཞིན་འདུག་བཞུགས་སྒར་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལྷ་མོ་ནས་ཡིན། རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་ཀྱི་རྐྱེན་པས་ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ག་དུས་ཡུན་ཟླ་བ་འགའ་ཤས་རིང་སྒོ་བརྒྱབ་པའི་རྗེས་ཕྱི་ཟླ་6་པའི་ཚེས་3་ཉིན་ནས་བཟུང་ཆ་རྐྱེན་ངེས་ཅན་གྱི་འོག་སླར་ཡང་སྒོ་ཕྱེ་རྒྱུ་ཡིན་འདུག་རྒྱུན་དུ་ལྷ་སར་ཚོང་ལས་གཉེར་བཞིན་པའི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། དེང་སྐབས་ཁོ་རང་ལྷ་སར་མེད་ཀྱང་ལྷ་སར་ཡོད་པའི་གྲོགས་པོ་ཚོས་ཕྱི་ཟླ་6་པའི་ཚེས་3་ཉིན་ནས་པོ་ཏཱ་ལ་སྒོ་ཕྱེ་རྒྱུ་ཡིན་པ་བརྗོད་ཀྱི་འདུག་ཅིང་། ཡིན་ན་ཡང་ནད་ཡམས་ཀྱི་རྐྱེན་པས་འཛིན་བྱང་སོགས་ཕལ་ཆེར་ཉིན་གྲངས་གཅིག་གི་སྔོན་དྲ་ཐོག་ནས་མངགས་ཉོ་བྱེད་དགོས་ཀྱི་ཡོད་འདུག་ཡང་དྲ་རྒྱ་བེད་སྤྱོད་བྱེད་མི་ཤེས་མཁན་གྱི་མི་མང་ཚོར་དཀའ་ངལ་བཟོ་སྲིད་པ་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། ལྷ་ས་གཙུག་ལག་ཁང་མུ་མཐུད་སྒོ་བརྒྱབ་ཡོད་ཅིང་རྒྱ་ནག་གཞུང་གིས་བརྗོད་པར་ལྟར་ན་གཙུག་ལག་ཁང་ནང་བཟོ་བཅོས་བྱེད་བཞིན་ཡོད་འདུག་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན་དེང་སྐབས་ལྷ་སར་རྒྱ་མིའི་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ཅིང་། ཕོ་བྲང་པོ་ཏཱ་ལ་དང་ནོར་བུ་གླིང་ག་སོགས་ལྷ་སའི་ཉེ་འཁོར་གྱི་ཆོས་ཕྱོགས་ཀྱི་ལྟེ་གནས་ཁང་དང་དགོན་སྡེ་ཁག་སྒོ་ཕྱེ་བ་དེ་ནི་གཙོ་བོ་ཡུལ་སྐོར་བར་དམིགས་པ་ཞིག་ཡིན་པར་འགྲེལ་བརྗོད་བྱེད་བཞིན་ཡོད་ཅིང་། དད་ལྡན་བོད་མི་གནས་སྐོར་བ་ཚོ་མཆོད་མཇལ་དུ་འགྲོ་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག་རྒྱ་ནག་གཞུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་ཀྱི་སྐོར་གནས་ཚུལ་དུས་ཐོག་མ་སྤྲད་པ་དང་སྦས་གསང་བྱས་ནས་ལས་དོན་ལ་འགོག་རྐྱེན་དང་སུན་པོ་བཟོས་ཡོད་པ་ཧྥ་རན་སི་གསར་སྤེལ་ལས་ཁང་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་འདུའི་སྒྲ་འཇུག་དང་སྐད་སྒྲ་ལག་ཐོབ་བྱུང་བ་ནས་ཤེས་རྟོགས་བྱུང་འདུག་རྒྱ་ནག་ཝུ་ཧན་ནང་ཐོག་མར་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་ཐོན་པའི་རྗེས། རྒྱ་ནག་གི་ནང་ནད་འབུ་བརྟག་དཔྱད་སྡེ་ཚན་ཁག་གིས་ཏོག་དབྱིབས་ནད་འབུ་གསར་པའི་ངོ་བོ་དང་རིགས་རྒྱུན་སྐྱེ་འཕེལ། འགོས་ཁྱབ་ལ་སོགས་པའི་སྐོར་སྔ་ས་ནས་ཞིབ་འཇུག་ཆ་ཚང་ཟིན་ཡོད་ཀྱང་། རྒྱ་ནག་གཞུང་གིས་གནས་ཚུལ་དེ་དག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་དུས་ཐོག་མཉམ་སྤྱོད་བྱེད་རྒྱུའི་ཚབ་ཏུ་གནས་ཚུལ་སྦས་གསང་བྱས་ཡོད་པ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ངོས་ནས་ཏོག་དབྱིབས་ནད་འབུ་གསར་པའི་སྐོར་གནས་ཚུལ་གང་མགྱོགས་མཁོ་སྒྲུབ་སླད་རྒྱ་ནག་གཞུང་ལ་བསྟུན་མཁས་ཀྱི་ཆེད་དུ་སྐྱོན་བརྗོད་མ་བྱས་པར། དེ་ལས་ལྡོག་སྟེ་བསྔགས་བརྗོད་ཀྱི་ལམ་ནས་གནས་ཚུལ་རག་ཐབས་བྱས་པའི་སྐོར། ཕྱི་ཟླ་དང་པོའི་ཚེས་6་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནང་ཁུལ་གྱི་ཚོགས་འདུའི་སྒྲ་སྐད་དང་ཡིག་ཆ་ལག་ཐོབ་བྱུང་བའི་གནས་ཚུལ་ནས་གསལ་ཡོད་འདུག་གནས་ཚུལ་དེ་གཞིར་བཟུང་ལྟར་ན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་ལག་ཆར་བེད་སྤྱོད་སོང་བ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་སྐྱོན་བརྗོད་གནང་བཞིན་པ་དེ་ལྟར་མིན་པར་སྟོན་ཐབས་བྱས་འདུག་ཀྱང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་འགན་འཛིན་གྱི་ངོས་ནས་རྒྱ་ནག་དང་བསྟུན་ཐབས་ཆེ་དྲགས་པའི་སྐྱོན་གསལ་སྟོན་བྱས་འདུག་ཏོག་དབྱིབས་རིམས་ནད་དམ་ཀོ་ཝིཌ་19་ལ་བོད་སྨན་གྱི་ཕན་སྐྱེད་ཡོང་གི་ཡོད་པ་ནད་འབུ་འགོས་པའི་བོད་མི་ཁག་ཅིག་དང་། ཡང་སྨན་བཅོས་བྱེད་མཁན་གྱི་སྨན་པ་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ཡོད་པ་རེད། གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། གལ་སྲིད་བོད་སྨན་གྱིས་ཕན་གྱི་ཡོད་པ་ཡིན་ན། ཕྱི་ལུགས་སྨན་གྱི་ཐོག་ནས་ནད་དེ་ལ་ཡང་འགོག་ཐབས་སྨན་ཁབ་བཟོ་ཐབས་བྱེད་པའི་སྐབས། བོད་སྨན་སྐོར་ལ་ཁྲིམས་མཐུན་བཟོ་ཐབས་དང་། ད་ག་ནང་བཞིན་བོད་མིའི་སྤྱི་ཚོགས་ཀྱི་ཕྱི་རོལ་ལ་ཁྱབ་སྤེལ་བྱེད་མི་ཐུབ་པའི་རྒྱུ་རྐྱེན་ཐད་ལ་དྲི་བ་དང་ཐེ་ཚོམ་ཞིག་སླེབས་ཀྱི་ཡོད་རེད། ནད་ཡམས་ཐོག་མར་ཁྱབ་ས་རྒྱ་ནག་ནང་ལ་ཆ་བཞག་པ་ཡིན་ན། བོད་སྨན་གྱི་ཕན་སྐྱེད་བྱུང་བའི་སྐོར་ལ་གནས་ཚུལ་རིམ་པར་ཐོན་ཡོད་ན་ཡང་། སྨན་བཅོས་ཇི་ལྟར་བྱུང་ཡོད་མེད་དང་། ད་ག་ནང་བཞིན་ཕན་ཐོགས་ཇི་ཙམ་བྱུང་ཡོད་མེད་གསལ་པོ་བྱུང་མེད་ཀྱང་། འདི་དང་འབྲེལ་བའི་ཐད་ནད་ཡམས་འདི་དག་རྒྱ་ནག་གི་ཕྱི་ཕྱོགས་ལ་ཤུགས་དྲག་ངང་ཁྱབ་པའི་ཡུལ་ཨ་མི་རི་ཀ་དང་ཁ་ན་ཌའི་ནང་བོད་སྨན་གྱི་ཕན་རླབས་བྱུང་བའི་སྐོར་ལ་བཀའ་མོལ་ཞིག་ཁྱབ་པར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྩད་གཅོད་ཞུས་པའི་ཆེད་དུ། ཁ་ན་ཌའི་ནང་དུ་གནས་བཞུགས་བོད་མི་80་ལྷག་ལ་ནད་དུག་འདི་འགོས་ནས་དཀའ་ངལ་བྱུང་བའི་ཁྲོད་ནས། གསང་བདག་འདྲ་བོ་ཅིག་འགྲོ་ཡས་འདི་ད་ཕལ་ཆེར་བདུན་ཕྲག་གཉིས་དེ་ཅིག་གི་ནང་ལོགས་ལ་ཕྱིན་པའི་བཟོ་འདྲ་བྱུང་སོང་། ཡིན་ན་ཀྱང་ཡར་རྒྱས་ཀྱི་འཕེལ་རིམ་འདི་ཉི་མ་གསུམ་བསྟན་བྱས་བྱས་ནས་ཡར་འགོ་ཚུགས་པ་འདྲ་བོ་ཞིག་བྱས། ལའོ། ནང་མི་ང་ཚོ་བརྒྱད་ཙམ་ཡོད་རེད་བ། བརྒྱད་དགུ་ལ་འདི་ ཚང་མ་བོད་སྨན་བསྟེན་ཡིན། ཕྱི་ཟླ་4་པ་གི་ཏ་རིག་24་ལ་ཨ་ནི་བརྟག་དཔྱད་བྱས་དུས་ལ་པོ་ཟི་ཊིབ་རེད་དོ། ཨ་ནི་ང་ཁ་སང་ཁེ་ཉིན་མོ་ང་འགྲོ་ཡིན། བརྟག་དཔྱད་བྱས་ཡིན། ཨ་ནི་ད་ནེ་གེ་ཊིབ་ཆགས་ཤག་ཨ་ནི་སྨན་བོད་སྨན་རང་ཟ་ཡིན་ལ། ཁེ་ན་ཌ་ཊོ་རོན་ཊོ་ཁུལ་དུ་ཆ་བཞག་པ་ཡིན་ན། གངས་ལྗོངས་ཆོས་ལྡན་གླིང་ཛ་དྲག་གི་ལས་དོན་ཚོགས་ཆུང་ཞིག་ཆེད་མངགས་དམིགས་འཛུགས་བྱས་ཏེ། གསོ་རིག་སྨན་པ་མཁྱེན་རབ་ལགས་ཀྱིས་ད་ལྟ་བར་དུ་བོད་མི་83་ཙམ་ལ་ཡ་བོད་སྨན་ཐང་དང་ཁྱུང་ལྔ་སོགས་བཏང་སྟེ། ནད་གཞི་ཕོག་པ་ཚོ་ལ་ཡ་བཅོས་ཐབས་གནང་ཡོད་པ་དང་། བོད་མི་རེ་ཟུང་མ་གཏོགས་ཕལ་ཆེ་བ་དྲག་སྐྱེད་ཕྱིན་ཡོད་པ་ཞལ་པར་དང་གློག་འཕྲིན་བརྒྱུད་ནས་ཁོང་ལ་འགྲེལ་བརྗོད་གནང་མཁན་དེ་འདྲ་བྱུང་བཞག་ང་ཚོ་དངོས་སུ་ནད་པ་ཐུག་ཐུབ་ཀྱི་ཡོད་མ་རེད་དེ། ད་བོད་སྨན་བཏང་གི་བཏང་གི་ནི་ང་ཚོ་ཁ་པར་ནང་ལ་རྒྱུན་དུ་ད་འབྲེལ་བ་ཡོང་བསྡད་ཀྱི་ཡོད་རེད། ནི་ཉི་མ་ཉི་མ་རེ་རེ་བཞིན་དུ་དྲག་སྐྱེད་ཡོང་གི་ཡོད་པའི་གནས་ཚུལ་དེ་ནད་པས་ཚུར་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁག་ཅིག་སྨན་ཁང་ལ་བརྟག་དཔྱད་བྱས་ནས་ད་ནེ་གེ་ཊིབ་ཆགས་སོང་ཟེར་བཤད་ཀྱི་འདུག་ཁག་ཅིག་ད་ལྟ་ང་ལ་ནི་ཨི་མེལ་བྲིས་བྱས་ནས་ནི་དེ་འདྲའི་ནི་ཡི་གེ་གང་ལ་གང་འཚམ་ནི་མང་པོ་འདུག་ཞེས་ནི་འབྱོར་ཡོང་གི་འདུག་ད་ན་ཚ་དེ་གཙང་མ་ཡག་པོ་དྲག་སོང་ནི་ཕན་ཐོགས་བྱུང་སོང་ཐུགས་རྗེ་ཆེ་ཟེར་མཁན་དེ་འདྲ་ནི་ཡོང་བསྡད་ཀྱི་འདུག་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་ངོས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་བོད་སྨན་དགོས་མཁོ་བྱུང་རིགས་ལ་རྒྱ་གར་ནང་དུ་བཀའ་རྒྱ་གུ་ཡངས་དུ་ཕྱིན་པའི་རྗེས་སུ། སྨན་འདི་དག་འཆར་གཞི་དང་ལྡན་པའི་ཐོག་ནས་ཕྱི་ལ་གཏང་རྒྱུ་ཡིན་པ་གསུངས་ཡོད་ཅིང་། བོད་ཀྱི་གསོ་བ་རིག་པའི་སྨན་པ་ཚོས་བོད་མི་སུ་ཞིག་ལ་ནད་འདི་ཕོག་པ་ཡིན་ན། ཆམ་རིམས་ཕོག་པའི་སྐབས་ཀྱི་འཕྲོད་བསྟེན་བྱེད་ཕྱོགས་དང་གཅིག་གྱུར་སྔོན་འགོག་བྱེད་དགོས་པ་སློབ་གསོ་སྐྱོན་གནང་གི་ཡོད་པ་རེད། ཁེ་ན་ཌའི་ནང་དུ་ཆ་བཞག་པ་ཡིན་ན། ནད་པ་མང་ཤོས་སྨན་ཞབས་པ་དང་། དེ་ཡང་ལོ་20་ནས་50་བར་གྱི་གཞོན་སྐྱེས་ཡིན་པ་ཤེས་རྟོགས་བྱུང་ཡོད་པ་རེད། འདི་ལ་ནད་པ་ན་མཁན་གྱི་ནད་པ་མང་ཆེ་བ་ཚང་མ་ལོ་ད་སྨན་ཁང་དང་སྨན་ཁང་འབྲེལ་བ་ཡོད་པ་གི་ནང་མི་ཚོ་དང་དེ་ཚོ་ལ་དེ་ནི་ནད་ཡམས་དེ་ཕོག་ཡོད་པའི་གནས་སྟངས་འདྲ་བོ་དེ་འདྲ་ཅིག་རེད། དེ་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་དེ་འདྲའི་གི་དཀའ་ངལ་ཡོད་པ་དེ་འདྲ་གང་ཡང་མཐོང་མ་སོང་། ཨ་མི་རི་ཀའི་ནེའུ་ཡོག་ཁུལ་དུ་ཉུང་མཐར་བོད་མི་100་ལྷག་ལ་ཏོག་དབྱིབས་ནད་ཡམས་ཕོག་པ་དང་། བོད་མི་ཁག་ཅིག་གི་ནང་མི་ཡོངས་རྫོགས་ལ་ནད་འབུ་འདི་འགོས་པ་དེ་འདྲ་བྱུང་ཡོད་ན་ཡང་། ད་བར་དུ་ནེའུ་ཡོག་དང་དེ་བཞིན་རྒྱ་གར་སོགས་སུ་བོད་མི་ཁ་ཤས་མ་གཏོགས་ནད་ཡམས་འདིའི་འོག་ལ་ཚེ་སྲོག་ཤོར་བ་དེ་འདྲ་བྱུང་མེད་པ་རེད། བོད་མི་མང་པོ་ཞིག་གིས་སོ་སོའི་ངོ་སྤྲོད་མ་གནང་བའི་ཐོག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་བྱས་པའི་སྐབས་སུ། ནད་ཡམས་འདི་འགོས་པའི་སྐབས་སུ་སེམས་པ་ལྷོད་ལྷོད་དང་ལུས་ཟུངས་ཡག་ཏུ་གཏོང་ཐབས་གནང་བ་འདི་ཕན་ཐོགས་ཆེན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཡང་མདུན་ལ་ཐོན་ནས་ངོ་སྤྲོད་གནང་མཁན་རེ་ཟུང་བྱུང་བའི་ནང་ནས་ནེའུ་ཡོག་ནང་དུ་གནས་བཞུགས་ནད་དུག་འགོས་པའི་ཨ་མ་ནང་ལོ་སྐལ་བཟང་སྒྲོལ་མ་ལགས་ཀྱིས། ཨམ་སྐྲག་མ་བྱེད། ཨ་ནི་ཁ་ལག་དེ་ཚོ་ཡག་པོ་ཟ་གསུང་གི་འདུག་ཨ་ནི་ཁ་ལག་གདམ་ག་མེད་དུས་ཙམ་པ་ཁྱེད་རང་ཨུ་ཚུགས་རྒྱབ་ནས་ཟ་གསུང་གི་འདུག་ཁ་ལག་དཔེ་ཡག་པོ་ཟས་ཡིན་ལ། ཁ་ལག་ཡག་པོ་ཟས་ནས་ཨ་ནི་ཚ་བ་དེ་ཆག་ཁ་ལག་ཐང་ག་བདུན་ཕྲག་གཉིས་ནས་ཐང་ག་ཕེབས་སོང་། ཨ་ནི་ཨམ་ཆི་ལགས་ཀྱིས་ཡང་བསྐྱར་ད་ལོ་རྒན་རེད། ཁྱེད་རང་ད་དུང་བདུན་ཕྲག་གཉིས་ཀྱི་སྨན་ཟ་གསུངས་ནས་ཡང་ཉི་མ་15འི་སྨན་ཐེབས་པ་ཞུས་པ་ཡིན། ད་ད་ལྟ་ང་སེང་དྲག་ཡིན་ལ། དེ་འདྲའི་བོད་སྨན་འདི་དཔེ་ཡག་པོ་ཕན་གྱི་འདུག་ལ། ཨ་ནི་ཐང་པ་རུ་པ་རུ་ལ་ཐང་ཏུང་ཏུང་པ་བསྡད་ཡིན་ལ་ཁ་ལག་འདི་འདྲའི་ཕན་ཐོགས་ཡོད་པ་ཡིན་ན་བོད་སྨན་འདི་འཛམ་གླིང་ཡོངས་ལ་ཁྲིམས་མཐུན་ངོ་སྤྲོད་གནང་ཐུབ་རྒྱུའི་ཐབས་ལམ་དེ་འདྲ་ཡོད་མེད་རྩད་གཅོད་ཞུས་པའི་སྐབས། ཨ་མི་རི་ཀའི་ནང་རྒྱ་རིགས་ཚོས་སྐམ་ཁབ་དང་སྔོ་སྨན་ལག་བསྟར་བྱེད་རྒྱུར་ཁྲིམས་མཐུན་ཆགས་ཟིན་ཡོད་པ་དེ་དག་དཔེ་མཚོན་དུ་དྲངས་ཏེ། ཨམ་ཆི་དབང་འདུས་ལགས་ཀྱིས་ཉམས་ཞིབ་བརྒྱུད་ནས་རྒྱལ་སྤྱིའི་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་ཐོབ་པ་བྱ་རྒྱུ་དེ་གལ་ཆེ་ཡིན་པ་གསུངས་ཀྱི་འདུག་མཐའ་མ་དེ་ལ་ང་ཚོ་ད་ཁྲིམས་མཐུན་བཟོ་གི་ཡིན་ཟེར་ན། མཐའ་མ་དེ་ང་ཚོ་ཉམས་ཞིབ་ཀྱི་ཐོག་ནས་འགྲོ་དགོས་རེད། ཉམས་ཞིབ་བྱེད་པ་ལ་ཨ་ནི་ཉམས་ཞིབ་ཀྱི་ཡིག་ཆ་རེད། ཉམས་ཞིབ་ཀྱི་ཐོག་ལ་ཡ་འགྲོ་སོང་རེད། ཉམས་ཞིབ་ཀྱི་ཐོག་ལ་ཡ་མི་ཆ་རེད། དེ་འདྲས་ཀྱི་མང་པོ་གི་ཐོག་ནས་དགོས་ཀྱི་ཡོད་དུས། ད་དེ་ང་ཚོ་ཅིག་སྨན་པ་ཅིག་བྱེ་བྲག་པ་སོ་སོའི་ངོས་ནས་འབད་བརྩོན་གནང་ཡ་དང་། དེའི་རྒྱབ་ལ་ཡ་ཨ་ནི་ཚོགས་པ་དང་སྡེ་པ། ད་བོད་ཕྱི་ལ་ཡིན་ནའི་རེད། བོད་ནང་ལ་ཡིན་ནའི་རེད། ཚང་མས་དེའི་ཐོག་ལ་ཡ་རྒྱབ་སྐྱོར་གནང་བྱས་གནང་ཐུབ་པ་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་གནད་འགག་དེ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་ལྟའི་དུས་འདི་ནི་བོད་ཀྱི་གསོ་བ་རིག་པའི་སྨན་གཞུང་དང་སྨན་རྫས་བཅས་པ་འཛམ་གླིང་ཡོངས་ནས་ཚད་ལྡན་ངོས་འཛིན་དང་ཕྱག་བསྟར་ཐུབ་པ་ཞིག་ཡོང་བའི་ཆེད་འབད་བརྩོན་གནང་རྒྱུའི་དུས་ལ་བབ་མེད་པ་ཡིན་ནམ་སྙམ་པའི་དུས་སྐབས་ཤིག་ལ་སླེབས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། སྦེལ་ཀོབ་ལུགས་བཟང་བསམ་གྲུབ་གླིང་གཞིས་ཁོངས་ཀྱི་བོད་མི་ཞིང་པ་རྣམས་ཀྱི་ལས་དོན་ཁག་སྲ་བརྟན་གནས་ཐབས་སུ་དགོངས་བཞེས་ཀྱིས། འབྲས་བུ་ལྡན་པའི་ལྗོན་ཤིང་རྩ་སྤོས་ཀྱི་མཐུན་འགྱུར་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་གཅིག་སྡུད་ཡར་རྒྱས་ལས་གཞིའི་འོག་ཕྱི་ལོ་2019-20་ལོའི་ནང་ཨ་རིའི་USAID་རོགས་ཚོགས་ཀྱི་མཐུན་འགྱུར་འོག་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ཀྱི་བོད་མི་སོ་ནམ་པའི་ཁྱིམ་ཚང་84་ལ་ས་ཞིང་ཨེ་ཀར་8་ཐོག་གོ་ཡུལ་ཨོར་གྷ་ནིག་རྩྭ་སྤོས་53000་རིན་མེད་ཐོག་གནང་བ་དང་། ཡང་ཞིང་པ་ཁྱིམ་ཚང་ལྔ་ལ་ས་ཞིང་ཨེ་ཀར་9་དང་ཕྱེད་ཀའི་ཐོག་ཨིན་ཇི་མ་ཨ་ཝ་ཀ་ཌོ་རྩྭ་སྤོས་གྲངས་1730་རིན་མེད་ཐོག་གནང་བ་དང་། ད་དུང་འབུ་ལུད་གནང་བ་མ་ཟད། ཞིང་པ་ཁག་ཅིག་ལ་རིན་མེད་དགོས་མཁོའི་མཐུན་འགྱུར་གནང་བ་བཅས། ཁྱོན་ལས་གཞི་དེའི་ཐོག་ཧིན་སྒོར་འབུམ་44་ལྷག་གི་རོགས་སྐྱོར་གནང་ཡོད་པ་རེད་འདུག་ཨ་ནི་འདི་གནང་དགོས་དགོས་པ་རྒྱུ་མཚན་དེ་འདི་འདྲ་རེད། ད་སྤྱི་བཏང་གི་ས་གནས་སུ་ཨ་ནི་ཞིང་པ་གནས་ཐུབ་ཡ་གཅིག་བྱས། ཨ་ནི་གཞོན་སྐྱེས་དམིགས་བསལ་གྱི་ད་ཞིང་ཁ་ལ་དབྱིངས་ཞུགས། ཨ་ནི་ཞིང་ཁ་ལས་ཀ་འགོ་བཙུགས་ཡས་ཀྱི་ཆེད་དུ་ཨ་ནི་ནང་སྲིད་ཀྱི་ཨེ་འདྲས་ལས་གཞི་སྤེལ་དང་སྤེལ་བཞིན་པ་ལ་ཨེ་འདྲས་བྱེད་དགོས་རེད། ཡང་སྦེལ་ཀོབ་གཞིས་ཁོངས་ཀྱི་ནང་གོ་ཡུལ་ཐོག་མར་འདེབས་ལས་གནང་སྟེ་ད་བར་ལོ་ངོ་15ལྷག་ཕྱིན་པའི་ཞིང་པ་བློ་བཟང་རྒྱ་མཚོ་ལགས་ཀྱིས་འགྲེལ་བརྗོད་གནང་བ་བྱས་ན། ཁོང་ནས་ས་ཞིང་ཨེ་ཀར་5འི་ཐོག་གོ་ཡུལ་2500འདེབས་ལས་གནང་བཞིན་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། མ་གི་བཏབ་པའི་འགྲོ་ད་ལོ་རེ་ལོ་རེ་འདི་བཏབ་དགོས་མེད་དེ་འོ་འདི་ཏིས་ཡག་པོ་ཡོད་རེད། ཁ་ལ་ཁོ་ཅིག་བཏབ་ཟེར་ན་ཁོ་ད་ག་རང་གི་ལོ་50 60འདི་འདྲས་ཀྱི་བས་ད་ག་རེད། འདི་འདི་འདྲས་རེད། ཝེ་ལེ་འདི་འདྲས་རེད། དེ་གོ་རེད། འོ་ཕྱིན་ནི་ད་མ་གི་འགྲོ་དཀའ་ལས་འགྲོ་འདི་ག་ཟེར་མ་རེད་འདི་ལ། ཨན་མ་གི་ལས་བས་ཁོ་ར་ལྡབ་གསུམ་བཞི་གི་ཁེ་བཟང་ཡག་ག་ཡོད་འདི་ག་ལ། ཡང་ཨིན་ཇི་མ་ཞེས་པ་ཤིང་ཏོག་དེ་རིན་གོང་མཐོ་པོ་ཡོད་པ་ནང་བཞིན་གྱི། མ་འོངས་པར་དེའི་ཁེ་ཕན་ཡག་པོ་ཡོང་རྒྱུའི་དམིགས་ཡུལ་བཅངས་ཏེ། ཤིང་འབྲས་དེ་འདེབས་ལས་གནང་གི་ཡོད་པ་ཞིང་པ་བློ་བཟང་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་ད་ལྟ་གི་རིན་ཐང་ཆེ་བ་ནི་ཁོ་ལ་རིན་ཐང་ཡང་ཆེན་པོ་རེད། ཨ་ནི་མ་འོངས་རིམ་པ་ཡང་ཡག་པོ་ཡོང་ཡ་བྱས། ཨ་ནི་སྟོན་ཐོག་འདི་ལ་དམིགས་བསལ་གྱི་ཞེ་དྲག་ལས་ཀ་འདི་འདྲ་མེད་བྱེད་ཚོད་ཙམ་པས་ཨ་ནི་ཡག་པོ་ཡོང་གི་རེད་བསམ་གྱི་འདུག། ཡང་ལས་གཞི་དེའི་འོག་ས་ཞིང་ཨེ་ཀར་2ཀྱི་ཐོག་ཨིན་ཇི་མ་500ཙམ་ཞིག་དང་། རེ་མ་བཅས་ཀྱི་མཐུན་འགྱུར་རག་པ་རྣམ་རྒྱལ་ངག་དབང་ལགས་ཀྱིས་གསུང་ཡས་བྱས་ན། ད་ལོ་ཁོང་ནས་ས་ཞིང་ཨེ་ཀར་43འདེབས་ལས་གནང་བས་མཚོན་པའི། ཁོང་ནས་འདས་པའི་ལོ་ངོ་ལྔའི་རིང་ས་ཞིང་འདེབས་ལས་གནང་སྟེ། ཁེ་ཕན་དམིགས་བསལ་བྱུང་མེད་དུས་བོད་མིའི་སྒྲིག་འཛུགས་ཀྱི་ཞིང་པ་དཀའ་ངལ་ཅན་རྣམས་ལ་རོགས་རམ་གནང་བ་ཡིན་ན་གཞུང་གི་སྲིད་བྱུས་གཞིར་བཟུང་གིས་གཞིས་ཆགས་སྲ་བརྟན་གནས་རྒྱུར་ཕན་ཐོགས་ཡོད་པའི་བསམ་ཚུལ་བཏོན་གནང་གི་འདུག། གཞུང་གིས་དངོས་གནས་ང་ཚོ་ཞིང་པ་ཚོ་ལ་རོགས་རམ་གནང་གི་འདུག། གནང་པ་གཞིར་བཟུང་ལ་དངོས་གནས་དོ་བདག་རེད་ཤག། དཀའ་ངལ་ཡོད་མཁན་དེ་གས་ལ་བོད་གཞུང་ཐོག་ནས་གཟིགས་སྐོར་དང་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་ང་ཚོ་ཞིང་པ་ཡིན་ན་མུ་མཐུད་ནས་ཞིང་པ་བྱེད་ཐུབ་ཡ་བྱས། སོ་སོའི་ཕྲུ་གུ་དང་ག་རེ་ཡིན་ནའི་སོ་སོ་མཉམ་དུ་གཏན་དུ་གནས་ཐུབ་ཡ་གི་ཐབས་ལམ་ཤུགས་ཆེན་པོ་ཞིག་འདུག། གཞན་ཡང་ཉེ་ཆར་གོང་ཞུས་བོད་མི་སོ་ནམ་པ་རྣམས་ལ་ཤིང་སྣའི་རྩ་སྤོས་དེ་དག་བགོ་འགྲེམས་གནང་ཟིན་ཡོད་ན་ཡང་། ས་གནས་སུ་ཆར་པ་མ་བབས་པ་དང་ཞིང་པ་སོ་སོར་ཞིང་ཆུ་འདྲེན་གཏོང་གི་ཆ་རྐྱེན་ཡོད་མེད་སོགས་ཀྱི་རྐྱེན་པས་རྩ་སྤོས་དེ་དག་འདེབས་ལས་གནང་ཐུབ་པ་དང་། ཡང་ཁག་ཅིག་ཆར་པ་བབས་རྒྱུར་ངང་སྒུག་གནང་མཁན་ཡང་ཡོད་པ་རེད་འདུག། དེ་མིན་ཨ་རིའི་རོགས་ཚོགས་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་བརྒྱུད། བོད་མིའི་སོ་ནམ་གཞིས་ཆགས་ཁག་གཞན་རྣམས་ཀྱི་ནང་དུའང་རོགས་རམ་གྱི་ལས་གཞི་འདྲ་མིན་འགྲོ་མུས་ཡིན་པ་རེད་འདུག། གཞི་རྩའི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་སོ་ནམ་པ་རྣམས་ནས་ད་བར་ཨ་ཤོམ་འདེབས་ལས་གནང་སྟེ། རྒྱུ་མཚན་དུ་མ་ཞིག་ལ་བརྟེན་ནས་ཁེ་ཕན་དེ་ཙམ་བྱུང་གི་མེད་དུས། འདས་པའི་ལོ་ངོ་བཅུ་ཕྲག་གཅིག་ཙམ་ཞིག་ནས་བཟུང་། འདི་ག་སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་སོ་ནམ་པ་མི་ཉུང་བ་ཞིག་ནས། འབྲས་ལྡན་དང་འབྲས་མེད་ཀྱི་ལྗོན་ཤིང་ཁག་ཅིག་འདེབས་ལས་གནང་བཞིན་པ་ལྟར། ད་ལན་གོང་ཞུས་སྦེལ་ཀོབ་གཞིས་ཁོངས་ཀྱི་ནང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་སྐྱེ་ལྡན་སོ་ནམ་ཉམས་ཞིབ་དང་། སྦྱོང་བརྡར་ཁང་གི་བཀོད་སྒྲིག་འོག་ཤིང་སྣ་དེ་དག་གི་རྩ་སྤོས་མཁོ་སྤྲོད་གནང་བ་མ་ཟད། སྦྱོང་བརྡར་ཁང་དེ་ཕྱི་ལོ་2018ལོ་ནས་བཟུང་། གཞིས་ཁོངས་དེའི་བོད་མི་རྣམས་ལ་ཤིང་སྣ་འདྲ་མིན་གྱི་རྩ་སྤོས་རིན་གོང་དང་། སྤུས་ཚད་སོགས་གང་ཅིའི་ཐད་བཟང་བའི་ཐོག་ནས་མཁོ་སྤྲོད་གནང་བཞིན་པའི་འགྲེལ་བརྗོད་གནང་བྱུང་། ང་ཚོའི་ངོས་ནས་ཡང་། རྩ་སྤོས་དེ་གསོ་སྐྱོང་ཁང་དེ་ང་རང་ཚོ་ཕ་གིའི་སྐྱེ་ལྡན་སྲོལ་རྒྱུན་སོ་ནམ་དང་ཉམས་ཞིབ་སྦྱོང་བརྡར་ཁང་རང་ལ་བྱས་པ་ཡིན་ན། ཨ་ནི་དེ་ལ་ཡང་གཞིས་ཆགས་གཉིས་ཡོད་དུས་ཙམ་པ་ལ་ཡང་གཞིས་ཆགས་གཉིས་ཀྱི་ཞིང་པ་ཚོ་ལ་ཡང་ག་དུས་སྒོ་ནས། ཨ་ནི། འབྲས་ལྡན་དང་འབྲས་མེད་ཀྱི་རྩ་སྤོས་དེ་ག་རེ་དགོས་ཀྱི་ཡོད་པ་ཡིན་ན་ག་དུས་སྒོ་ནས་ཕུལ་ཆོག་ཆོག་འདྲ་བོ་ཅིག་དེ་འདྲའི་མཐུན་རྐྱེན་བསྐྲུན་ཡའི་ཆེད་དུ་ལ་ཡང་ཕལ་ཆེར་ང་ཚོས་ཀྱི་2018ནས་འདུག་སེ་འགོ་ཚུགས་པ་ཡིན། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017ལོ་གི་ཟླ་བ་12པ་གི་ཚེས་པ་25ཉི་མ། གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཁུལ་དུ་བོད་རིགས་སློབ་ཕྲུག་ཚོ་ལ་ལམ་སྟོན་གནང་སྐབས། དེང་སང་རྒྱ་ནག་གི་མཐོ་རིམ་མི་སྣ་ཚོའི་ཁྲོད་དུ་ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱས་པ་ལས། ཏཱ་ལའི་བླ་མ་ལ་ག་ལེར་འབྲེལ་བ་མཐུད་ཐུབ་ན་ཡག་པོ་ཡོད་པ་གི་བསམ་ཚུལ་འཛིན་མཁན་ཡོང་གི་ཡོད་པ་གོང་ས་མཆོག་གིས་བཀའ་སློབ་འདི་འདྲ་ཟིག་གནང་ཡོད་གི། ཨེ་ནི་ཚགས་པར་རྒྱག་མཁན་མི་གཅིག་གིས་ཨེ་ནི་རྒྱ་མིའི་ལས་བྱེད་པ་གཅིག་གིས་ཨེ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ནས་ལབ་བཞག། ག་འདྲ་རེད་ཟེར། ཨ་ནི་ངས་དེའི་ལན་དེ་ང་བདུད་ཡིན་ཟེར་ལབ་ཡིན། ང་ར་ཁོག་ཡོད་ཟེར། ངས་འདུག་ཟེར་ཟེར། ད་འཇབ་ཁྱོན་ནས་ཡོད་མ་རེད་པ་དེ། གད་མོ་ཤོར་ཡ་རེད་མ་གཏོགས་ང་བདུད་ཡིན་ཟེར་འདུག་ཟེར་ལབ་ཡིན། དེ་འདྲ་རེད། ད་དེ་ཚོའི་གྲས་དེ་ཁོ་རང་ཚོ་འཇབ་ཆུང་བ་རེད་པ། ག་གེ་ད་མངོན་སུམ་ལ་བསྙོན་བསྡད་མཁན་ཅིག་གིས་ཕན་ཡག་ཁྱོན་ནས་མེད་བསྡད་པ་ཅིག་རེད་པ། དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་གཞི་ནས་ཅིག་གིས་ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱས་ནས་ཕར་འབུད་རྒྱག་བརྒྱབ་ན་ཕན་ཐོགས་མི་འདུག། ད་ཏཱ་ལའི་བླ་མ་ལ་ག་ལེ་ག་ལེ་འབྲེལ་བ་ཞིག་མཐུད་ཐུབ་ན། འདི་ཕན་ཐོགས་ཆེ་ཡོང་ཨ། དེ་འདྲའི་གི་བསམ་ཚུལ་ཅིག་དེ་རིང་ཁ་སང་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག། ད་འདི་གཞུང་འབྲེལ་གྱི་སྲིད་བྱུས་ད་འགྱུར་བ་ད་གི་ཕྱིན་ཡོད་མ་རེད་དེ། གང་ལྟར་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་འདི་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ས་ད་འདུག་ལྟོས་དང་། ད་གང་ལྟར་རྒྱ་ནག་ནང་ལ་ནང་པ་ཡང་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི། ཟླ་ཉིན་དུ་ཞིག་ལ་ཡ་པེ་ཅིང་ལ་ཚོགས་འདུ་ཅིག་ས་ལ་ཡ་དེ་འདྲའི་སྐད་ཆ་བྱུང་འདུག་བ། ཨ་ནི་ང་ཚོས་ཏཱ་ལའི་བླ་མ་ལ་ཡ་སྐྱོན་བརྗོད་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་ཕྱི་ལོགས་ལ་ཡ་དགའ་མོས་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་དེ་འདྲའི་སྐད་ཆ་བྱུང་ཤག་ད་ང་ཚོས་ཏཱ་ལའི་བླ་མ་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་ད་ཅིག་མི་འདྲ་ཅིག་ད་བཟོ་དགོས་ཀྱི་མ་གཏོགས། ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་འདུག་ཟེར་ལབ་ཤག་གཅིག་པོ་གིས་ཕན་ཡག་གང་ཡང་མི་འདུག་དེ་འདྲའི་སྐད་ཆ་ཡོང་བསྡད་ཤག་ཤེས་སོང་ང་། བྱས་ཙང་རིམ་པས་རིམ་པས་ཀྱིས་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་ལྟ་དེ་འདྲའི་གི་ཅིག་གི་གང་ལྟར་འགྱུར་བ་འགྲོ་ཡག་དེ་ཚོ་གྲས་དེ་ང་ཚོ་ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། གཉིས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོའི་ངོས་ནས་བོད་མི་རིགས་ཀྱི་ཚབ་བྱེད་མཁན་ཅིག་གིས་ཁོ་ར་ཕ་གིའི་གོང་བུ་ཅིག་འདུག་ད་བསྡད་ནས་ཡོད་པ་ཡིན་དུས། འདི་གི་གང་ལྟར་རྒྱ་མིས་ནག་བསུབ་ཨིག་ནོར་བྱེད་ཐུབ་ཡ་མེད་པ་ཅིག་གིས་ད་ཆགས་ཡོང་གི་ཡོད་རེད་ས། དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་ཅིག་གི་བོད་རྩ་དོན་འདི་འགྱུར་བ་ཏན་ཏན་འགྲོ་གི་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ་ཞུ་གི་ཡོད། གླེང་མོལ་གྱི་ལེ་ཚན་ནང་ད་ལྟའི་ཆར་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དབར་མུ་མཐུད་རྩོད་རྙོག་ཡོང་བཞིན་ཡོད་པ་དེའི་ཤུགས་རྐྱེན་དང་རྒྱབ་ལྗོངས་ཀྱི་རྒྱུ་རྐྱེན་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་དཀར་ནག་གི་ས་མཚམས་ཐོག་ཉམས་ཞིབ་གནང་མཁན་ཚེ་དབང་རྡོ་རྗེ་ལགས་དང་། ཡང་བོད་དོན་ལས་འགུལ་བ་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་ལྷན་དུ་བློ་བཟང་དགེ་ལེགས་ལགས་ཀྱིས་གླེང་མོལ་ཞུས་པ་དེ་གཟིགས་རོགས་གནང་། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། དེ་རིང་གི་ལས་རིམ་འདི་སི་མིཐ་སོ་ནི་ཡན་འགྲེམས་སྟོན་ལྟེ་གནས་ཁང་གི་མདུན་ནས་ཞུས་ཡོད། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་ཡ་དང་། ནད་ཡམས་ཁྱབ་གདལ་ཧ་ཅང་ཆེ་བའི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོ་བཞུགས།